ལྷ་ཁང་དང་དེ་ནས་རིང་བསྲེལ་ཅན་གྱི་མཆོད་རྟེན། ད་དེ་གའི་ལ་ང་ཚོ་བོད་པ་རྣམས་ཀྱིས་སྐོར་བ་རྒྱག་པ་དེ་ཡང་ཁུངས་མེད་པ་དེ་གས་རེད་མི་འདུག་དེ་ཡིན་དེ་ད་སྐོར་བ་བྱེད་སྟངས་སྐོར་ནས་སྐོར་བ་བྱེད་པའི་གི་ཁུངས། དེ་ནས་སྐོར་བ་གྱི་མཆོད་རྟེན་དང་གཙུག་ལག་ཁང་དེ་བཞིན་ལ་སྐོར་བ་བྱེད་དོན་དག་གི་ལྷག་པར་དུ་ཡང་བསམ་པ་ལ་དོན་ཚན་གསུམ་པ་འདྲ་མ་སོང་ན་སྐོར་བ་བྱེད་པ་ལ་གཡས་སྐོར་རྒྱག་དགོས་པའི་རྒྱུ་མཚན། ནི་སྐོར་བའི་གྲངས། སྐོར་རྒྱག་པའི་སྐབས་སུ་གི་བསླབ་བྱ། ད་སུ་བྱས་ནས་ད་དོན་ཚན་ཁ་ཤས་ཀྱི་མ་སླེབས་འདུག་ད་དོན་ཚན་དང་པོ་དེ་ག་རེ་ཟེར་བྱུང་སྟེ། སྐོར་རྒྱག་པ་དེ་རྒྱ་གཞུང་གི་ཁུངས་དེའི་ནང་ནས་སློབ་དཔོན་བློ་བརྟན་ཟེར། རྒྱ་གར་གྱི་པཎྜི་ཏ་ཆེན་པོ་རེད། ཁོང་གིས་མཛད་འཇོག་པའི་མདོ་སྡེ་རྒྱན་གྱི་འགྲེལ་བཤད་ཀྱི་ནང་ནས། ག་རེ་གསུངས་ཀྱི་འདུག་ཟེར་ན། དེ་བཞིན་གཤེགས་པ་མཆོད་པ་ལ་རྣམ་པ་གཉིས་ཏེ། ཟང་ཟིང་གི་མཆོད་པ་དང་སྒྲུབ་པའི་མཆོད་པའོ། ད་ང་ཚོ་སྐོར་ར་རྒྱག་པ་དེ་འདི་འགྲོ་གི་རེད་ཟེར། ད་མཆོད་པ་ཡན་ལག་བདུན་པ་གི་ནང་ནས་མཆོད་པའི་ཡན་ལག་ད་མཆོད་པ་དེ་ལ་ཟང་ཟིང་གི་མཆོད་པ་དང་སྒྲུབ་པའི་མཆོད་པ། རེད་བ། ཟང་ཟིང་གི་མཆོད་པ་ལ་རྣམ་པ་གཉིས་ཡོད་རེད་ཟེར། རྙེད་པའི་གི་མཆོད་པ་དང་བཀུར་སྟི་གི་མཆོད་པ། ད་རྙེད་པའི་གི་མཆོད་པ་དེ་ལ་ཆོས་གོས་དང་ལྷུང་བཟེད་ལ་སོགས་པ། དགེ་སློང་དེ་གའི་ལ་ཡང་ཕུལ་ཡ་ལ་སོགས་པ། ད་གང་ལྟར་ང་ཚོ་ཟང་ཟིང་གི་འབུལ་བ་ག་འདྲ་བྱས་ན་དོན་ཁྱད་པར་ཅན་དེ་གའི་ལ་ཡང་ཕུལ་ཡ་དེ་རེད་ཤག་ད་བཀུར་སྟི་གི་མཆོད་པ་དེ་ལ་ག་རེ་ལབ་འདུག་ཟེར་བྱུང་སྟེ། དེ་ལ་ཕྱག་འཚལ་བ་དང་བསྐོར་བ་བྱེད་པ་ལ་སོགས་པ་ནི་བཀུར་སྟི་མཆོད་པའོ་ཟེར། ཕྱག་འཚལ་བ་དང་ཟེར་འདུག་ཟེར་ན་ཕན་ཡོང་འདུག་བ། བཀུར་སྟི་གི་མཆོད་པ་འགྲོ་གི་རེད་ཟེར། འདུག་ཟེར་རེད། དེ་གའི་ཁུངས་མེད་ལུང་མེད་མ་ཡིན་པ། རྒྱ་གར་གཞུང་ནང་མ་ཐོན་ཡོང་བ། དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་བ། ད་དོན་ཚན་གཉིས་པ་ར་མ་སོང་ན་ཡང་། གཙུག་ལག་ཁང་དང་མཆོད་རྟེན་སོགས་ལ་སྐོར་བ་བྱེད་པའི་གི་དོན་དག་དེ་ག་རེ་ཟེར་བྱུང་སྟེ། ལྷག་པར་དུ་ཡང་གཙུག་ལག་ཁང་ལ་སྐོར་ར་རྒྱག་བྱུང་སྟེ། ཕན་ཡོན་ག་འདྲ་ཅིག་ཡོང་གི་རེད་ཟེར། གཙུག་ལག་ཁང་ཟེར་ཡ་དེ་ག་འདྲ་ཆགས་འདུག་རེད་ཟེར་བྱུང་སྟེ། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་ཏེ། ད་ཀྱི་སྐུ་ཡི་གདུང་ཚད་ལྟ་བུ་དེ་སངས་རྒྱས་ཀྱི་སྐུ་གཟུགས་དང་རིང་བསྲེལ་ཅན་གྱི་མཆོད་སྡོང་དེ་བཞུགས་ས་ཡང་ཆགས་བསྡད་ཡོད་རེད་ལ། དེ་ཙམ་དུ་མ་ཟད་གསུང་ཡོད་ཀྱི་གསུང་གསེབ། བོད་ཁ་བ་གངས་ཅན་ལྗོངས་ལྟ་བུའི་ཆ་ལ་མཚོན་པ་ཡིན་ན་རྒྱལ་བུ་བཀའ་འགྱུར་ལ་སོགས་པ། ཀླུ་དབང་ཟེར་ནས་འདུག་ཅེས་ནས་བཞག་ས་ནས་ཅིག་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་དགེ་འདུན་མང་ཚོགས་འདུས་མང་གི་འདུ་བའི་གི་ཞིང་ཟེར་ན་གནས་ཁྱད་པར་ཅན་ཟེར་ན་འདྲ་མི་འདུག་གཏན་འདུག་ཅེས་ནས་ཆགས་བསྡད་ཡོད་དེ། དེ་ལ་སྐོར་བ་བྱས་པ་ཡིན་ན་ཀྱི་དད་པའི་ཀུན་ནས་བསླངས་ཏེ་སྐོར་བ་བྱས་པ་ཡིན་ན། ཕན་ཡོན་འབྱུང་བདེ་བ། དེ་འདྲ་གནས་སྟངས་ཅིག་ད་ནི་སྐོར་བ་རྒྱག་བྱུང་སྟེ་དོན་ཚན་གསུམ་པ་དེ་སྐོར་བ་རྒྱག་བྱུང་སྟེ་ངེས་པར་དུ་གཡས་སྐོར་རྒྱག་དགོས་པ་རྒྱུ་མཚན་ག་རེ་རེད། ཕྱི་སྐོར་རྒྱག་པ་ཡིན་ན་ཕན་ཡོན་མི་འབྱུང་ག་རེ་ཡིན་པ་བསམ་བསམ་འདྲ་ཅིག་ད་གཡས་སྐོར་རྒྱག་ན་ཕན་ཡོན་འབྱུང་བ་ཟེར་ན་འདྲ་མི་འདུག་ག་རེ་རེད་ཟེར་བྱུང་སྟེ་སྤྱིར་བཏང་དེ་གཡས་སྐོར་རྒྱག་བྱུང་སྟེ་རྒྱ་གར་གྱི་མདོ་སྨད་ཀྱི་སྤྱི་ཚོགས་ནང་ལོགས་ལ་ཀྱི་ཡ་རབས་སྤྱོད་བཟང་དང་། ལྷག་པར་དུ་ཡང་སྐོར་བ་རྒྱག་ཚུལ་གྱི་ཡ་དེ་ཡ་ལ་གུས་ཞབས་མཚོན་པ། དེ་འདྲའི་ཅིག་གནས་སྟངས་ཆགས་བསྡད་པ་འདྲ། ག་རེ་ཟེར་བྱུང་སྟེ་སངས་རྒྱས་བཅོམ་ལྡན་འདས་ཡི་སྐུ་ཡི་གི་མཚན་དཔེ་ཞེས་པ་སྐབས་དེར་གཡས་ཕྱོགས་སུ་གཤེགས་པ་དེ་ལ་ཡང་དག་པ་ལམ་མཚོན་པ་རེད། ཅེས་ལམ་མཚོན་གྱི་ཐོག་ལ་འགྲོ་བ་མ་ཡིན་པར་ཡང་དག་པའི་ལམ་ལ་གཤེགས་པར། དེ་འདྲ་ཡིན་ཏེ་སྐོར་བ་རྒྱག་པ་དེ་ཡང་དེ་དང་ཕྱོགས་མཐུན་པ་རེད། ངེས་པར་དུ་གཡས་སྐོར་བྱེད་དགོས་པའི་རྒྱུ་མཚན། ད་སྐོར་བ་གི་གྲངས་ཟེར་ན་འདྲ་མི་འདུག་དེ་ལ་གྲངས་གསུམ་རེ་ཙམ་དང་ད་གཅིག་གཉིས་ག་ཚོད་ཐུབ་ཐུབ་འདྲ་སོང་ན་ཅིག་དེ་འདྲའི་ངེས་པ་ག་ཡོད་ས་མ་རེད།